དེ་སྔོན་ཕྱི་ལོ་2016གི་ལོར་སྐུ་ཞབས་ཌོ་ནལ་ཊམ་ཨ་མི་རི་ཀའི་སྲིད་འཛིན་དུ་འདེམས་ཐོན་བྱུང་མ་ཐག་ཁོང་གིས་བྱང་ཨ་ཊ་ལན་ཊིག་དམག་དོན་མཐུན་ཕྱོགས་ཀྱིས་འཇིགས་སྐུལ་རིང་ལུགས་ལ་གདོང་ལེན་ཚུལ་བཞིན་བྱེད་ཐུབ་ཀྱི་མེད་པས་སྒྲིག་འཛུགས་དེ་བཞིན་དགོས་ཡ་མེད་པ་ཞིག་ཡིན་ལུགས་གསུངས་ཡོད་རེད། དེ་དུས་ར་ཤི་ཡས་ཡུ་ཀེ་རེན་ནང་ལ་བཙན་འཛུལ་དཔུང་འཇུག་བྱས་ཚར་ཙམ་ཡིན་པས་བྱང་ཨ་ཊ་ལན་ཊིག་དམག་དོན་མཐུན་ཕྱོགས་ལ་བློ་འཚབ་ཆེན་པོ་བཟོས་ཡོད་རེད། དེ་རྗེས་ཕྱི་ལོ་2017གྱི་མཚམས་ལ་ཊམ་གྱི་བསམ་ཚུལ་ལ་འགྱུར་བ་གང་འཚམ་ཞིག་ཕྱིན་ཡོད་རེད། Now they do fight terrorism. ད་ཆ་བྱང་ཨ་ཊ་ལན་ཊིག་དམག་དོན་མཐུན་ཕྱོགས་ཀྱིས་འཇིགས་སྐུལ་རིང་ལུགས་པ་ཚོར་གདོང་ལེན་འཐབ་འཛིང་བྱེད་ཀྱི་འདུག་ངས་ཐེངས་གཅིག་སྒྲིག་འཛུགས་འདི་དུས་ཚོད་དང་མ་རན་པ་ཞིག་རེད་ལབ་པ་དེ་འགྲིག་མི་འདུག་ཡུ་རོབ་ཀྱི་བདེ་འཇགས་སྲུང་སྐྱོབ་ལ་དཔྱད་ཞིབ་གནང་མཁན་ཇུ་ལི་ནོར་མན་གྱིས་གསུང་ཡ་བྱས་པ་ཡིན་ན། སྲིད་འཛིན་ཊམ་གྱི་ལངས་ཕྱོགས་སྲིད་བྱུས་དེ་ཚོ་བརྟན་པོ་མེད་པས་ཡུ་རོབ་ཡུལ་ཁག་ཚོར་དཀའ་ངལ་ཕྲན་བུ་འཕྲད་ཀྱི་ཡོད་འདུག་You want an ally who's gonna be མཐུན་གྲོགས་ཟེར་ན་དེ་སྔའི་ཨ་མི་རི་ཀ་ནང་བཞིན་དཀའ་ངལ་བྱུང་དུས་རོགས་པ་བྱེད་ཐུབ་མཁན་ཡིད་བརྟན་འཕེར་བ་ཞིག་དགོས་ཀྱི་རེད། བྱང་ཨ་ཊ་ལན་ཊིག་དམག་དོན་མཐུན་ཕྱོགས་ཀྱི་ཡུལ་ཁག་ཚོས་སྐུ་ཞབས་ཊམ་གྱི་ཁ་གཏད་སྐུ་ཞབས་ཇོ་བྷའི་ཌེན་ལ་ག་རེ་བསམ་གྱི་ཡོད་རེད་ཞུས་པ་ཡིན་ན། Biden, from his past record, འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་བྱང་ཨ་ཊ་ལན་ཊིག་དམག་དོན་མཐུན་ཕྱོགས་ལ་སྐུ་ཞབས་ཇོ་བྷའི་ཌེན་ཡག་པོ་ཡོད་རེད། དབྱིན་ཇི་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཡུལ་ཁག་ཚོའི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་བྱང་ཨ་ཊ་ལན་ཊིག་དམག་དོན་མཐུན་ཕྱོགས་གལ་འགངས་ཤིན་ཏུ་ཆེན་པོ་རེད། སྲིད་འཛིན་ཊམ་ལ་རྒྱབ་སྐྱོར་བྱེད་མཁན་མི་ཚོས་ཊམ་གྱིས་ག་རེ་གནང་གི་ཡོད་པ་དེ་ཚོར་བལྟས་ཏེ་ཆོད་སྡོམ་བརྒྱབ་དགོས་པའི་བསམ་ཚུལ་ཤོད་ཀྱི་ཡོད་རེད། སྲིད་འཛིན་ཊམ་གྱིས་བྱང་ཨ་ཊ་ལན་ཊིག་དམག་དོན་མཐུན་ཕྱོགས་ཀྱི་ཡུལ་ཁག་ཤུགས་ཆེ་ཤོས་ཀྱི་གྲས་ཡིན་པ་འཇར་མ་ནི་ཡིས་མཐུན་ཕྱོགས་དེར་རང་ཉིད་ཀྱི་འཐུས་ཆ་དེ་ཚོ་སྤྲོད་ཀྱི་མེད་པའི་སྐྱོན་བརྗོད་གནང་ཡོད་པའི་ཐོག་ལ་འཇར་མ་ནིའི་ནང་ལ་ཨ་མི་རི་ཀའི་དམག་མི་ཁྲི་ཕྲག་མང་པོ་ཡོད་པ་ནས་དམག་མི་2000ཕྱིར་འཐེན་གནང་རྩིས་གནང་གི་ཡོད་རེད། ཆབ་སྲིད་ཀྱི་དཔྱད་གཏམ་པ་མེ་ཐིའུ་པེ་རི་སི་ཡིས་སྲིད་འཛིན་ཊམ་གྱིས་བཀའ་མོལ་གནང་དུས་ཚིག་རྩུབ་བེད་སྤྱོད་གནང་གི་ཡོད་རེད། ཡིན་ན་ཡང་ཁོང་གིས་གང་གསུངས་པ་དེ་ཚོ་བདེན་པ་བདེན་ཐུབ་ཡིན་འདུག་Has in an instinctive way. གནས་ཚུལ་ཁ་ཤས་ཤིག་གི་ཐོག་ནས་སྲིད་འཛིན་ཌོ་ནལ་ཊམ་བདེན་པ་བདེན་ཐུབ་རེད། དཔེར་ན་ཆ་བཞག་པ་ཡིན་ན། ཚོང་དོན་ཐོག་ལ་ཨ་མི་རི་ཀ་དང་ཡུ་རོབ་ཡུལ་ཁག་ཚོས་རྒྱ་ནག་གི་ཐོག་ལ་ནན་པོ་བྱེད་དགོས་ཀྱི་ཡོད་པ་དང་། བྱང་ཨ་ཊ་ལན་ཊིག་དམག་དོན་མཐུན་ཕྱོགས་ཀྱི་འགྲོ་སོང་ཐོག་ལ་ཡུ་རོབ་ཀྱི་ཡུལ་ཁག་ཚོས་སོ་སོའི་འཐུས་ཆ་སྤྲོད་ཀྱི་མེད་པ་དེ་ཚོ་སྤྲོད་དགོས་ཀྱི་ཡོད་རེད། དཔྱད་ཞིབ་པ་ཇུ་ལི་ནོར་མན་གྱིས་གསུང་ཡ་བྱས་པ་ཡིན་ན། ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་ནང་ལ་འོས་མི་གཉིས་ནས་སུ་ལ་རྒྱལ་ཁ་ཐོབ་ན་ཡང་རྒྱ་ནག་བཏུལ་རྒྱུ་ཁག་པོ་ཡིན་འདུག Many Democrats, Biden included. དྲག་ཤུགས་དང་ཚོང་དོན་གྱི་ཐོག་ནས་རྒྱ་ནག་ལས་སླ་པོའི་ཐོག་ནས་བཏུལ་རྒྱུ་ཁག་པོ་ཡིན་པའི་སྐོར་ལ་ཊམ་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཡུལ་ཁག་ཚོས་འཛིན་པའི་ལྟ་ཚུལ་དེ་ཚོ་སྐུ་ཞབས་ཇོ་བྷའི་ཌེན་ཐེ་བའི་མང་གཙོ་ཚོགས་པའི་འཐུས་མི་མང་པོ་ཞིག་གིས་ཀྱང་འཛིན་གྱི་ཡོད་རེད། I think it's very clear to Europe. དཔྱད་ཞིབ་པ་ལེས་ལི་ཝིན་ཇ་མུ་རི་ཡིས་གསུང་ཡ་ལ། སྐུ་ཞབས་ཊམ་གྱིས་ཨ་མི་རི་ཀའི་སྲིད་འཛིན་གནང་ཤུལ་གྱི་རིང་ལ་ཨ་མི་རི་ཀ་དང་ཡུ་རོབ་ཀྱི་ཡུལ་ཁག་ཚོའི་དབར་མི་མཐུན་པའི་འཐེན་འཁྱེར་ཤུགས་ཆེ་ཤོས་དེ་གནམ་གཤིས་ཀྱི་ཐོག་ལ་བྱུང་ཡོད་རེད། སྐུ་ཞབས་བྷའི་ཌེན་ཨ་མི་རི་ཀའི་སྲིད་འཛིན་ཆགས་པ་ཡིན་ན། ཁོང་གིས་ཁོར་ཡུག་སྲུང་སྐྱོབ་དང་གནམ་གཤིས་ཀྱི་འགྱུར་འགྲོས་ཀྱི་དཀའ་ངལ་སེལ་ཕྱོགས་ཀྱི་ཐོག་ལ་མཉམ་འབྲེལ་བྱེད་པ་ཤུགས་ཆེ་རུ་གཏོང་གི་རེད། ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཨ་མི་རི་ཀའི་ད་རེས་ཀྱི་སྲིད་འཛིན་གྱི་འོས་བསྡུ་དེ་གལ་འགངས་ཤིན་ཏུ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ལོའི་སྲིད་འཛིན་གྱི་འོས་བསྡུའི་ཤུགས་རྐྱེན་དེ་རྗེས་མའི་ལོ་10ནས་15འི་བར་གནས་ཀྱི་ཡོད་རེད། ཡུ་རོབ་ཀྱི་ཡུལ་ཁག་ཚོས་ར་ཤི་ཡ་དང་ལི་བི་ཡ། དཀྱིལ་ཤར་མངའ་ཁུལ། ཏར་ཀི་ལྟ་བུའི་གནད་དོན་མང་པོ་ཞིག་གི་ཐོག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། ཟླ་བ་རྗེས་མའི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་ནང་ལ་འོས་མི་སུ་ལ་རྒྱལ་ཁ་ཐོབ་ཀྱི་ཡོད་རུང་། ཨ་མི་རི་ཀས་ར་ཤི་ཡ་དང་ལི་བི་ཡ། དཀྱིལ་ཤར་མངའ་ཁུལ། ཏར་ཀི་སོགས་རྒྱལ་སྤྱིའི་གནད་དོན་མང་པོ་ཞིག་གི་ཐོག་ལ་ཨ་མི་རི་ཀས་ཆ་ཤས་གལ་ཆེ་མུ་མཐུད་དེ་ལེན་དགོས་ཐུག་གི་ཡོད་འདུག